ད་ལྟ་དེ་རྒན་ལགས་ཀྱིས་དེ་ངས་སྐད་ཆ་ཅིག་དྲི་དགོས་ད་དེ་རྩ་ཤེ་ཊིཀ་ཆེན་གྱི་ནང་ནས་མ་ལྕོགས་མེད་རབ་ཚིག་དང་པོ་གི་མཐའ་ལྟ་བ་ལ་དེ་ནས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ལ་རྩ་ཚིག་ཐམས་ཅད་རྒྱུ་འབྲས་འཐད་ཀྱི་རེད། དེ་ཡི་འཐད་པ་དེ་ངས་དེ་ནས་སྟོང་ཐུན་ལས་ཤེས་ཟིན་ཞིང་ཟེར་དེ་འདྲ་ཤེས་བཞག་སྟོང་ཐུན་ལ་རྗེ་རིན་པོ་ཆེ་གིས་སྟོང་ཐུན་ལས་ཤེས་བཞག་ཤེས་ཚར་ཡིན་ཟེར་དེ་འདྲ་གསུངས་ཡོད། དེ་སྟོང་ཐུན་དེ་ག་རེ་ཡིན་ན། ངས་ཟེར་གསུངས་པས། སྟོང་ཐུན་ལ་ཤེས་ཚར་ཡིན་གསུངས། ཤེས་ཟིན་ཅིང་ཟེར་དེ་འདྲ་གསུངས་བཞིན་འདུག་དེ་ངས་ཁྱེད་ནི་དེ་གསལ་དྲན་གི་མི་འདུག་ད་དེ་ཕྱི་ཐོག་གི་འགོས་གི་སྟོང་ཐུན་ནང་ལོགས་ལ་ཞིབ་བཤད་ཟེར་ར། འགོས་ཁུག་པ་ལྷས་བཙས། འགོས་ཁུག་པ་ལྷས་བཙས་ཀྱི་སྟོང་ཐུན་ནི་དེ་ནི་དབུ་མའི་སྐོར་ནི་སྟོང་ཐུན་ཟེར་དེ་འདྲ་ཚིག་དེ་ནི་དཔེ་དེབ་ཡོད་རེད་པས། སྟོང་ཐུན་དེ་གསང་སྔགས་དང་མདོ་སྔགས་ཡོངས་རྫོགས་སྟོང་ཐུན་ཡོད་ས་རེད་ཁོས། དཔེ་ཆ་དེ་རག་མ་རག་དེ་སོང་། འགོས་ཁུག་པ་ལྷས་བཙས་ཟེར་ཡིན་པས། དེ་ནས་རྗེ་རིན་པོ་ཆེ་ཡིན་ན། རྗེ་རིན་པོ་ཆེ་གི་སྟོང་ཐུན་ཟེར་ནས་མཛད་ཡིན་ན་ཅི་ཞིག་ད་ཁོ་རང་དེ་ཡང་ཞིབ་པའི་གསར་པ་ར་སུ་ཀོ་དེ་ནས་དེ་ཉིད་བཤད་མ་བཤད་གི་མི་འདུག་ཁོ་རྗེ་རིན་པོ་ཆེ་གི་སྟོང་ཐུན་ལུགས་ཀྱི་འགྲོ་བའི་ཟེར་ནས་བཤད་གི་མི་འདུག་བྱས་ཙང་ག་རེ་ཟེར་ན་རྗེ་རིན་པོ་ཆེ་གི་གསུམ་པ་པོ་ཏི་18་ནང་ལ་སྟོང་ཐུན་ཟེར་དེ་ཚིག་དེ་ནས་དཔེ་ཆ་དེ་འདྲ་ཅིག་ཡོད་ཡིན་ན་ཡང་མིན་ན་ཟེར་བ་ར་དེ་ནས་ང་སྟོང་ཐུན་ལ་ཤེས་ཟིན་ཟེར་ཡོང་དེ། སྟོང་ཐུན་ལ་ཤེས་ཟིན་ཟེར་ཤེས་ཟིན་ཟེར་ཡོང་དེ་ད་ཁོ་རང་གི་སྤྲུལ་སྐུ་སོང་འདྲ་ཅིག་ཆགས་དེ་ཡང་ཡོད་མིན་ན་ཟེར་བ་ར་གཞན་དག་གི་དེ་ནས་ཤེས་བཞག་ཆོག་དེ་ར་ཁོང་འདྲ་ཅིག་བྱས་ནས་ཁོང་འདྲ་ཅིག་བྱས་ནས་ཤེས་དགོས་སོང་འདྲ་ཅིག་དེ་ཡིན་ན། ཁ་ཤས་ཀྱིས་བླ་མ་གསེར་གླིང་པས་མཛད་འཇོག་གི་སྟོང་ཐུན་ཟེར་གྱི་ཡོད་རེད་ཟེར་དེ་འདྲ་ཞིག་ལབ་གི་འདུག་བླ་མ་གསེར་གླིང་པ་ཡིན་ན་དེ་ནས་ལྟ་བ་དེ་སེམས་ཙམ་པ་རེད་བ། རེད། སེམས་ཙམ་པ་ཡིན་དུས་ད་དེ་གི་ཚོ་ག་ར་དེ་ནས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ལ་རྒྱུ་འབྲས་ཀྱི་རྩ་ཚིག་ཐམས་ཅད་འཐད་པ་དེ་ཕལ་ཆེར་ཤེས་མདོག་ཁ་པོ་མ་རེད་བསམ་ཟེར་བ་ཡིན་ན་ཡང་ད་ཁ་ཤས་ཀྱིས་དེ་ནས་ཞང་ཞུང་ཆོས་དབྱིངས་གྲགས་པས་གི་མཛད་འཇོག་གི་སྟོང་ཐུན་ཟེར་གྱི་ཡོད་རེད་བས། ད་དེ་འདྲ་ཅིག་ལབ་གི་འདུག་དེ་ཡང་སྟོང་ཐུན་ཟེར་ལབ་ཚིག་ཚོ་ག་ར་དེ་ནས་གི་ཏག་ཏག་འགྲིག་ས་མ་རེད། ཞང་ཞུང་ཆོས་དབྱིངས་གྲགས་པ་འདྲ་ཡིན་ན་རྗེ་རིན་པོ་ཆེ་གི་རྣམ་དཔྱོད་ཕུལ་དུ་ཕྱིན་པའི་གི་དེ་ནས་བླ་མ་གཉིས་ཀྱི་ནང་ནས། རེད། བླ་མ་རང་། མི་སྲིད་པ་བློ་གྲོས་རིན་ཆེན་སེང་གེ་དང་ཞང་ཞུང་ཆོས་དབྱིངས་གྲགས་པ་གཉིས་རྣམ་དཔྱོད་ཕུལ་དུ་ཕྱིན་པའི་གི་དེ་ནས་བླ་མ་གཉིས་ཟེར་དེ་འདྲ་ཅིག་ལབ་གི་ད་དེ་ཡང་ཤེས་ཟིན་ཟེར་དེ་བླ་མ་གི་དེ་ཤེས་ཡོན་གྱི་དེ་ཤེས་ཟིན་ཟེར་ན་དེ་ཏག་ཏག་འབྲེལ་ཆགས་པོ་གལ་མི་འདུག་ཨ། འབྲེལ་ཆགས་མ་རེད། དེ་མིན་གི་རྒྱལ་ཚབ་མཁས་གྲུབ་ལེའུ་འགྲོ་མ་རེད། དེ་ཟ་ངས་བལྟས་ན་དེ་ག་ས་དེ་ནས་ཡིན་ན་དེ་སྒྲོ་འདོགས་དེ་ཅིག་བལྟས་ན། ད་ཁོ་བོས་བཤད་སོ་སོ་ལ་སོང་ན་ད་ཚ་ཚ་རེད། ཁོ་རང་གི་བྲིས་པ་ཡས་ཀྱི་ཐག་ཆད་ཚར་རོ། རེད་རེད། ཁོ་བོས་ཤེས་ཟིན་ཟེར་མི་འདུག་ཤེས་ཟིན་ཅིང་ཟེར་དེ་འདྲ་རེད་གསུངས་ཤག་ད་རྗེ་རིན་པོ་ཆེ་དེ་ནས་དེ་ཉག་ལ་ཅིག་ནས་སྔ་དྲོ་ཅིག་དགོས་འདུག་དེ་གི་དེ་པ་ཚ་པ་ཚ་གི་ཚིག་གསལ་སྟོང་ཐུན་ཡོད་ར། པ་ཚ་ལོ་ཙཱ་བ་གི་དེ་ཡིན་ཞིག་རེད། ཕལ་ཆེར་དེ་འདྲ་བོ་གསུངས་སོང་། པ་ཚ་ལོ་ཙཱ་བ་གི་ཚིག་གསལ་མིང་ལ་སྟོང་ཐུན་ཟེར། སྟོང་ཐུན་ཟེར། ཚིག་གསལ་སྟོང་ཐུན་ཟེར་མཁན་ཅིག་ཞིག་དེ་སྐབས་ལ་རྨ་བྱ་བྱང་ཆུབ་བརྩོན་འགྲུས་གི་ཡང་ཚིག་གསལ་གི་སྟོང་ཐུན་བྲིས་ཡོད་ས་རེད། དེ་ས་རྗེ་རིན་པོ་ཆེ་གི་ལྟ་གྲུབ་དེ་རྨ་བྱ་བྱང་ཆུབ་བརྩོན་འགྲུས་དང་བརྒྱ་ཆ་99པ་ར། རྨ་བྱ་ལོ་ཙཱ་བ་ཟེར་བས། རྨ་བྱ་བྱང་ཆུབ་བརྩོན་འགྲུས་ཟེར་མཁན་དེ། ག་ཟེར་ན། པ་ཚ་ལོ་ཙཱ་བའི་གི་སྔོན་ལ་རེད། རྒན་པ་དེ་ད་རྨ་བྱ་བྱང་ཆུབ་ཡེ་ཤེས་རེད་བ། མཁས་པ་བཞི་ཟེར་མཁན་དེ། པ་ཚ་བུ་བཞི་ནང་ནས་གཅིག་དེ་ཚིག་དོན་གཉིས་ཀ་ལ་མཁས་མཁན་དེ་རྨ་བྱ་བྱང་ཆུབ་ཡེ་ཤེས་རེད། དེ་ཤཱཀྱ་མཆོག་ལྡན་ཁོང་ཚོ་རྨ་བྱ་བྱང་ཆུབ་བརྩོན་འགྲུས་རེད་ཟེར་ལ་རེད་དེ། རྨ་བྱ་བྱང་ཆུབ་བརྩོན་འགྲུས་དེ་བྱང་ཆུབ་ཡེ་ཤེས་ཀྱི་ཚ་བོ་རེད་འདུག་ཨ་ལས། དེ་ཁོ་མཛད་འཕྲིན་ལ་དེ་མི་རྗེས་ནས་ཐུགས་སྲོག་བར་དེ་གི་དེ་ནས་ང་ལ་ལྟ་ཡི་ས་དེ་ཐལ་འགྱུར་བ་གསར་པ་ན་ཞིག་བཟོ་ནས་ས་ཆ་ལ་ས་ས་ནས་དེ་བ་ནས་ལོ་བཅུ་ཐ་སྙད་དེ་ཡག་པོ་མ་བྱས་ཟེར་ནས། དེ་ནས་དེ་དེ་སྡུག་ཤོས་དེ་ཐ་སྙད་དེ་ཡག་པོ་བྱས་དེ་རྟོགས་པ་མེད་པའི་མི་གོ་མི་བྱེད་ཟེར་མཁན་དེ་རྨ་བྱ་བྱང་ཆུབ་ཡེ་ཤེས་རེད། དེ་ས་རྨ་བྱ་བྱང་ཆུབ་ཡེ་ཤེས། འཆད་ཉན་ཡག་པོ་བཟོ་ནས་དེ་ནས་ཁོའི་སློབ་མ་ནང་ནས་ཁོ་རང་ཚ་བོ་དེ་རྨ་བྱ་བྱང་ཆུབ་བརྩོན་འགྲུས་དེ་རིགས་ལམ་ཕུལ་དུ་བྱུང་བ་རེད་འདུག་རྨ་བྱ་བཙན་པའི་སེང་གེ་ཟེར་ནས། སེང་ཆེན་བརྒྱད། སེང་ཆེན་བརྒྱད་ནང་གཅིག་བརྩི་རེད། ཁ་ཅིག་ཙམ་མང་ཆེ་བ་བརྩི་རེད། ད་དེ་གི་རྩ་ལ་ཆེད་དུ་ཁོ་གཉིས་གོ་རུ་ཞིག་གི་དེ་ཡིན་ཞིག་རེད། ཚིག་གསལ་སྟོང་ཐུན་ཟེར་ཡོད་རེད། སྟོང་ཐུན་ཟེར་མཁན་དེ། ད་དེ་འདྲ་བོ་འདུག་ཚིག་གསལ་སྟོང་ཐུན་ཡིན་པ་ཡིན་ན་ད། རྗེ་རིན་པོ་ཆེ་གི་ཚིག་གསལ་སྟོང་ཐུན་དེ་ནས་དེ་ནང་ལ་བཤད་པ་དེ་ད་དཔེ་འདྲ་བོ་འདུག་དེའི་ནང་ལ་ཕྱི་ཐོག་གི་རབ་བྱེད་དང་པོའི་གི་དེབ་དེ་ནང་ལོགས་ལ་རྨ་བྱ་བྱང་ཆུབ་བརྩོན་འགྲུས་གི་ཨ་ནི་ཕྱི་ཐོག་རང་བཞིན་མེད་པ་ཁོ་ནས་ཆ་ཤས་ཐམས་ཅད་འཐད་པ་འདི། དེ་ནས་ཚང་མ་ལ་འགྲུབ་འཇུག་དེ་ནས་སྟོང་ཉིད་ཀ་ཁུལ་དུ་པའི་རབ་བྱེད་མང་པོ་ཡོད་རེད། ངས་སྔ་མ་སྟོང་ཉིད་མེད་དགག་ཁོའི་མདོ་སྔགས་ཡོངས་རྫོགས་ཀྱི་བཤད་པ་ཡོང་། དེ་མ་ཡིན་དགག་དང་མེད་དགག་ཁས་ལེན་མ་ལེན་དེ་ནས་བཟུང་སྟེ་སྔགས་བླ་མེད་བར་དུ་ལ་72་ན་སྐྱེ་ས་ཁོང་བསྟན་པ་པའི་དེ་གཅིག་པུ་མིན་ན་གོ་དེ་བཞིན་དུ་སྟོང་ཉིད་སུ་མེད་དགག་སྟོང་ཉིད་མེད་དགག་ཟེར་ཧ་ཧ་ཟེར་ནས། དེ་ནས་རྗེ་རིན་པོ་ཆེ་གསར་བཟོ་རེད་ཟེར་ལབ་དེ་དེ་ནས་ངས་གོ་མཁས་པའི་ལས་དེ་དེ་ཚོ་ལ་བགྲོ་གླེང་མང་པོ་བཏང་ནས་དེ་འདྲ་ཁོ་ཁོས་ཅིག་བྲིས་ཉི་མ་གཅིག་ལ། ས་ཁོང་72་ཟེར་ཕར་སོང་། ཨ་ལ། དེ་ཚོ་ཚང་མ་དེ་གསལ་བོ་བཟོ། དེ་ནང་ལ་ད་དེ་དཔག་ཚ་ལོ་ཙཱ་བ་དང་ཁྱོད་ཀྱི་བུ་ཆེ་ཟེར་ན་ད་བོད་ཀྱི་ནང་དེ་རྨ་བྱ་བྱང་ཆུབ་བརྩོན་འགྲུས་ལུས་མང་པོ་འགྲོ་བ་ཞིག་རྗེ་རིན་པོ་ཆེ་སྐབས་སུ་ད་སྐབས་ཟེར་ན་འདྲ་ད་དེ་སྔོན་བཟོ་གི་རེད། རྨ་བྱ་བྱང་ཆུབ་བརྩོན་འགྲུས་ཚང་ཡོད་གི་ད་ནི་ཨ་མ་ཚིག་གསལ་གྱི་སྟོང་ཐུན་ཟེར་དེ། ད་དེ་ལ་བཟོ་གི་རེད། དཔེ་ཀློག་མང་པོ་བགྱིས་ནས་དེ་ཡོད། ནང་དུ་ཕལ་ཆེར་ད་ཅི་ཟེར་ན་ཚིག་གསལ་སྟོང་ཐུན་ཡོད་རེད། ད་དེ་ལུས་འགྲོ་ན་ཚིག་གསལ་སྟོང་ཐུན་ནང་བཤད་ཟེར་ན་ནོ། དེ་བས་འབྲེལ་ཆགས་པོ་རེད། ཁོ་རྩ་བ་ཤེས་རབ་ཚིག་དཔེར་ན་རྩ་བ་ཤེས་རབ་འགྲེལ་བ་དྲག་ཤོས་དེ་ཚིག་གསལ་རེད། དེ་ཚིག་གསལ་གྱི་རྩ་ཤེས་ཐིག་ཤིང་དེ་ཚིག་གསལ་གཞི་བཞག་སོགས་བྲིས་ཡོད་རེད། ད་ག་ད་ག་དེ་དཔག་ཚ་ལོ་ཙཱ་བ་གོ་དཔག་ཚ་ལོ་ཙཱ་བ་གོ་ཚིག་གསལ་གཞི་བཞག་སོགས་བྲིས་ཡོད་རེད། རྨ་བྱ་བྱང་ཆུབ་བརྩོན་འགྲུས་གོ་ཚིག་གསལ་གཞི་བཞག་སོགས་བྲིས་ཡོད་རེད། དེ་འདྲའི་ཆ་ད་ངས་གོང་ནས་ཤེས་བསྡད་ཡ་ངས་ཤེས་བསྡད་ཡ་གོ་བསྡད་ཡ་འདྲ་མ་གཏོགས་ངས་ད་དེ་ཕ་ཕྱོགས་དེ་ནས་ཞང་ཞུང་གྲགས་པ་དང་ད་ནས་སྲིད་ལ་ངན་པ་ས་དང་དེ་གའི་མ་གི་སོང་ཤེས་མ་གཏོགས་དེ་ད་མཐོང་རེད་དེ་མ་རེད། མཐོང་བསྡད་ཡོད་ན་ཡང་དེ་ཚོ་ཏག་ཏག་འདྲེ་བསྡད་ཡ་དང་ཏག་ཏག་རིག་པ་ འདྲེ་ཆོག་པ་ཡོད་མ་རེད། དེ་དུ་རྩ་བ་ནས་འདྲེ་ཆོག་པ་ཡོད་མ་རེད། དེ་རེད་འདུག་ལགས་སོ་ལགས་སོ། ད་ནས་རྒན་བཞུགས་གདན་འཇགས། ད་ང་ཁ་ལག་ཅིག་བཟོ་ཡ་ཡིན།